ཁང་གི་མདུན་ཐང་ལྗོངས་ཚོགས་ཀྱི་མདུན་ལ་ཡ། ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གང་ག་རྩ་དོན་གཅིག་ཏུ་མི་རིགས་ཀྱི་འཐབ་རྩོད། ལྷག་པར་དུ་ཡང་ཉེ་ཆར་བོད་རང་རང་བཙན་སླར་གསོ་གི་ཆེད་དུ་སྐུ་ལུས་མེ་ལ་སྒྲོན་མཁན་དཔའ་བོ་བློ་དགའ་རང་བཙན་གྱི་བདུན་ཚིགས་བཞི་པ་དང་ཁོང་གི་རྗེས་དྲན་གྱི་ཆེད་དུ་འདི་འཛོམས་པ་དེ་ལ་ཡང་འཚམས་འདྲི་དང་སྦྲགས། རྣམ་པ་ཚོ་ལ་ཡང་ངས་རྩ་བའི་མང་པོ་ཞུ་ཡ་མེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་དེ་བཤད་མཁན་མང་ཡོད་སྐྱོན་ཡོད་རེད་མ་གཏོགས། ད་བཤད་ཡ་དེ་ཉུང་སྐྱོན་དེ་ལྷག་ཡོད་མ་རེད། དེ་བྱེད་དུས་ངས་རྣམ་པ་ཚོ་ལ་ཡང་དྲན་སྐུལ་གཉིས་ཀྱི་ཐོག་ནས། དྲན་སྐུལ་གཉིས་འདི་རྩ་བའི་ང་རང་ཚོ་བོད་མི་རིགས་འདི་གི་བདེ་སྡུག་གི་ཆེད་དུ། རང་དབང་སླར་གསོ་གི་ཆེད་དུ་གཞིས་བཞུགས་བོད་མི་157གྱི་སྐུ་སྲོག་མཆོད་མེ་ཕུལ་བའི་གནས་སྟངས་འདི་དྲན་གསོ་བྱེད་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་གི་ཐོག་ལ་ཡང་བཙན་བྱོལ་རང་དབང་ལུང་པ་ལྷག་པར་དུ་ཨ་རི་སྟོབས་ཆེན་རྒྱལ་ཁབ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སོ་སོ་གི་ཚེ་སྲོག་དེ་ཡིན་པ་ཡིན་ན་ཡང་བོད་རང་དབང་རང་བཙན་སླར་གསོ་གི་ཆེད་དུ། མི་སེར་སྤེལ་ཡ་དེ་ང་ཚོ་དུས་ནམ་ཡང་མ་བརྗེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞེ་དྲག་རེད། དེ་གི་ཐོག་ལ་ཡ་ད་རིང་འདི་ལོའི་ང་རང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་མང་པོ་ལྷན་འཛོམས་བྱེད་ཡ་དེ་ཡིན་པ་ཡིན་ན་ཡང་ཁྱིམ་ཚང་གཅིག་དང་མི་ཚང་གཅིག་གི་དཀའ་སྡུག་རང་བྱས་ནས་ང་ཚོ་འདི་ལ་འཛོམས་ཡོད་རེད་དྲན་གྱི་འདུག་དེ་བྱས་ཏེ་དེ་གི་ཐོག་ལ་ཡ་ངས་ཚིག་གཉིས་ཀྱི་ཐོག་ནས་ཁོང་གི་ཞལ་ཆེམས་དེ་དྲན་སྐུལ་ཅིག་ཞུ་འདོད་བྱུང་སོང་། ཁོང་གི་དྲན་སྐུལ་དེ་ལ་ཡ་སྐར་མ་6། ཞལ་ཆེམས་བཞག་པའི་སྐབས་ལ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ཚིག་དང་པོ་དེ་རང་གི་རྩ་བའི་བླ་མ་ལ་སྐུ་དྲིན་རྗེས་དྲན་རེད། རྩ་བའི་བླ་མ་སྐུ་དྲིན་ཆེན་པོ་ཡིན་པ། བོད་མི་རིགས་དེ་ལ་ཡང་དམངས་གཙོ་གསོལ་རས་གནང་པ་དེ་རྗེས་དྲན་ཞུ་བ་དེ་རེད། ཚིག་གཉིས་པ་གསུམ་པ་གཉིས་ཀྱི་ནང་ལོགས་ལ་ཡང་ཚིག་གཉིས་པ་དེ་གིས་ང་ཚོ་ལ་ག་རེ་གསུང་གི་ཡོད་རེད་ཟེར་ན་འབོད་སྐུལ་ཅིག་ཞུ་གི་ཡོད་རེད། ད་འབོད་སྐུལ་དེ་ཁོང་སྒེར་གྱི་དཀའ་ངལ་མ་རེད། ང་རང་ཚོ་ཆ་ཚང་གི་དཀའ་ངལ་གྱི་ཐོག་ནས་འབོད་སྐུལ་དེ་ག་རེ་རེད། བཙན་བྱོལ་ནང་ལོགས་ལ་བར་སྐབས་གཅིག་ཉམས་ཆག་འགྲོ་བཞིན་པའི་གནས་སྟངས་དེ་ལ་གཟིགས་ནས་ང་ཚོ་ལ་འབོད་སྐུལ་ག་རེ་ཞུ་ཡ་རེད། བཙན་བྱོལ་ལ་ཡོད་པའི་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་ཏེ་བཤད་མཁན་གྱི་ང་ཚོ་ལ་ཁ་ཆེམས་ཀྱི་སྙིང་དོན་འབོད་སྐུལ་དེ་གཙོ་བོ་དེ་རེད། བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཟེར་དེ་རེད། ད་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གནང་བའི་ཐོག་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ན་ཁོས་ང་ཚོ་ལ་ཡ་རེ་བ་གཅིག་མ་གཏོགས་ཡོད་མ། རེ་བ་གཅིག་དེ་ང་ཚོ་ལ་ག་རེ་བྱས་ཡོད་རེད་ཟེར་ན། ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རོགས་གནང་། བོད་རང་བཙན་གྱི་ཆེད་དུ་འཐབ་རྩོད་གནང་རོགས་གནང་ཟེར་ཏེ། ཁོང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་སྐུ་གཟུགས་དེ་མེ་ལ་བསྲེགས་པའི་སྐབས་ལ་ཡ་ང་ཚོ་ལ་ཞལ་ཆེམས་དེ་རེད། གནད་དོན་བཞི་པ་དེ་ཁོང་གི་སྨོན་ལམ་དེ་རེད། གནད་དོན་བཞི་པ་དེ་དུས་སྐབས་ལ་སྨོན་ལམ་སྐབས་ཀྱི་རང་གི་རྩ་བའི་བླ་མ་དེ་གི་འཁྲུངས་སྐར་འཁེལ་ལ་ཉེ་དུ་ཡོད་རེད། འཁྲུངས་སྐར་དེ་གྲ་རྒྱས་པོ་ཅིག་བཏང་རོགས་གནང་ཟེར་དེ་ང་ཚོ་ལ་ཡ་ཁོ་རང་གི་སྨོན་ལམ་རྒྱག་དགོས་ཡོད། དེ་བྱེད་དུས་སྒང་ལ་གནད་དོན་བཞི་གི་ཐོག་ནས་ང་ཚོས་དུས་རྒྱུན་དུ་དྲན་དགོས་ཡ་དེ་གནད་དོན་གསུམ་པ་བཞི་པ། འབོད་སྐུལ་གཅིག་དང་རེ་བ། འབོད་སྐུལ་དེ་བཙན་བྱོལ་ལ་ཡོད་པའི་ང་ཚོའི་བར་སྐབས་གཅིག་ཉམས་རྒུད་འགྲོ་བཞིན་པའི་ཆོལ་ཁ་ཕན་ཚུན་གྱི་ལྟ་སྟངས་དང་ཆབ་སྲིད་མི་སྣ་གི་ལྟ་སྟངས་དེ་རྒྱབ་ལ་བཞག་པའི་ཐོག་ནས་གཅིག་སྒྲིལ་གནང་རོགས་གནང་ཟེར་ཏེ་ག་དུས་ཡིན་ན་སེམས་ལ་བཞག་རོགས་གནང་ཟེར་ཏེ་ང་རང་ཚོ་གང་ག་གིས་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་གཉིས་པ་དེ་གསུམ་པ་དེ་ད་ལྟ་དེ་རེད། རེ་བ་དེ་རེད། རེ་བ་དེ་ང་རང་ཚོ་གི་རྒྱལ་ཁབ་དེ་ལ་ཡ་ལོ་རྒྱུས་རང་བཞིན་ལྡན་པའི་བོད་རང་བཙན་སླར་གསོ་ཡོང་བ་གི་ཆེད་དུ་ལས་འགུལ་སྤེལ་རོགས་གནང་། འཐབ་རྩོད་གནང་རོགས་གནང་ཟེར་དེ་རེད། དེ་གི་གདོང་དེ་མར་རྒྱབ་ཡོང་དུས་གདོང་ག་རེ་རྒྱབ་ཡོད་རེད། ང་ཚོ་ལ་ཅི་ཡང་མེད་ཡ་དེ་རང་བཙན་མེད་ནི་རེད་ད། རང་བཙན་མེད་ན་གང་ཡང་ཡོད་མ་རེད། རང་བཙན་ཡོད་ན་ང་ཚོ་ལ་ཆ་ཚང་ཡོད་རེད་ད་ཟེར་ཏེ་བཤད་མཁན་གྱི་ང་ཚོ་ལ་ཡ་འབད་རེ་བ་ཆེ་ཤོས་དེ་དེ་ཡོད་དུས་གང་ལ་མ་འོངས་པ་ལ་ཡ་ཕ་མ་སོ་སོའི་རྒྱུད་ལ་ང་ཚོ་མི་རབས་དེ་བརྒྱུད་ནས་འགྲོ་གི་ཡོད་རེད་དེ། མི་རབས་གཞོན་པ་ཚོ་ལ་ཡ་ང་རང་ཚོ་གི་བོད་རྒྱལ་ཁབ་སླར་གསོ་དགོས་ཡ། ལོ་རྒྱུས་ཀྱི་ཐོག་ལ་བདག་དབང་གང་ཡོད་པ། དགྲ་བོ་རྒྱ་དམར་གཞུང་གིས་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་ག་ཚད་ཅིག་སྡུག་བཙན་བཏང་གི་ཡོད་པ་དེ་དྲན་གསོ་གནང་རོགས་གནང་ཟེར། ད་དུང་དེ་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཆོག་ཅེས། ཐུགས་རྗེ་ཆེ། གོང་ལ་ཟུར་པ་འདི་ལ། ཨ་ནི་དེ་མུ་མཐུད་ནས་གི་དབུ་རྒྱུན་ཟུར་པ། ཨ་ནི་དོན་གྲུབ་ལྷ་དར་ལགས། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བློས་བཏང་ནས་གི་ག་དུས་ཡིན་ནའང་ཁོ་རང་རང་བཙན་གྱི་འཐབ་རྩོད་ཅིག་བྱས་ཕྱག་ལས་གནང་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཚིག་གཅིག་གཉིས་ཅིག་གསུང་རོགས་གནང་ཟེར་ནས་དེ་ཞུ་ཡིན། ད་རྣམ་པ་ཚང་མ་ལ་ཞུ་ཡ་ལ། ད་ལྟ་ང་ཚོ་འདི་ཊོ་རོན་ཊོ་རྟེན་གཞི་བྱས་པའི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ཐང་ལ། ད་ང་རང་ཚོ་ཤ་ཁྲག་གཅིག་པའི་གི་ཁ་བ་གངས་ཅན་པའི་ཊོ་རོན་ཊོ་ལ་གཙོ་བོ་གནས་བཞུགས་བྱེད་མཁན་གྱི་ང་ཚོ་བཙན་བྱོལ་གྱི་བོད་རིགས་སྤུན་ཟླ་རྣམ་པ་སོ་སོའི་འགན་འཁྲི་གཅིག་དང་སོ་སོའི་ངོ་བོ་ངོས་ཟིན་པའི་ཐོག་ནས་འདིར་འཛོམས་ཏེ་ཡོད་རེད། ད་རྩ་བའི་ཆ་ནས་ ངས་བཀའ་མོལ་མང་པོ་ཞུ་མ་དགོས་པ་གཙོ་བོ་སྤྱི་ཁང་ལ་ཕ་བ་ལ་གཏམ་བཤད་ཀྱི་ལས་རིམ་ཅིག་ཡོད་དུས་ཙམ་པ་ལ་དེའི་ནང་ལོགས་ལ་བཀའ་མོལ་དེ་ཚོ་སླེབས་ཀྱི་ཡོད་ཀྱི་རེད། ད་ལྟ་ངས་གནས་ཚུལ་གཉིས་སྒང་ལ་ད་དྲན་གསོ་ལ་ང་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡོད། གནས་ཚུལ་དང་པོ་དེ། ད་ཟླ་བ་7པའི་གི་ཚེས་པ་2ལ་ང་ཚོ་བོད་ཁ་བ་གངས་ཅན་པའི་བོད་བཙན་པོའི་བུ་རབས་ཚ་རྒྱུད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དགྲ་བོ་རྒྱ་ནག་གི་བཙན་འཛུལ་བཙན་གནོན་ལ་མགོ་བོ་མ་སྒུར་བ་བྱེད་བྱས་ནས། བོད་ཁ་བ་གངས་ཅན་པའི་བུ་རབས་ཚ་རྒྱུད་ཅིག་ཡིན་པའི་སྙིང་སྟོབས་དེ། སྤོབས་པ་མཐོན་པོའི་ཐོག་ནས་བོད་ཀྱི་རྒྱལ་དར་དང་མཉམ་དུ་གནམ་ལ་འཕྱར་བའི་ཐོག་ནས་སོ་སོའི་ཆེས་རྩ་ཆེ་ཤོས་ཀྱི་ཚེ་སྲོག་རིན་པོ་ཆེ་དེ་ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ། ང་ཚོའི་རང་བཙན་སླར་གསོ་གི་ཆེད་དུ། དེ་དང་འབྲེལ་བའི་གི་འགན་འཁྲི་ཅིག་ཆེད་དུ། བོད་པ་ཚོ་ལ་འགན་འཁྲི་ཅིག་དྲན་སྐུལ་དང་རྒྱལ་ཁབ་སླར་གསོ་གི་ཆོད་སེམས་དང་སྙིང་སྟོབས་ཆེར་སྐྱེད་དགོས་ཡག་གི། ད་དངོས་གནས་ཀྱི་རླབས་ཆེན་གྱི་བློས་གཏོང་ཆེན་པོ་དེ་བྱས་པའི་བཀའ་དྲིན་ལ་བརྟེན་བྱས་ནས། ད་ལྟའི་ཆ་ལ་བོད་པ་འདུས་སྡོད་ཀྱི་བཙན་བྱོལ་ཡུལ་གྲུ་གི་ས་གནས་ཚང་མ་ལ་ང་རང་ཚོ་བོད་པ་ཚོ་ལ་ཡང་བསྐྱར་ང་བོད་པ་ཡིན་བསམ་པའི་གི་འདུ་ཤེས་ཅིག་དང་འགན་འཁྲི་གི་བསམ་བློ་ཅིག་སྐྱེས་བྱས་ནས། སོ་སོ་བསྡད་ས་གི་ས་གནས་ག་བ་ལ་ཡིན་པ་ཡིན་ན་རེད། དེའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ལག་ལ་བོད་པའི་རྒྱལ་དར་གྱི་འཕྱར་བྱས་ནས་ང་རང་ཚོ་སྤོབས་པ་ཆེན་པོ་གི་ཐོག་ནས་འཛོམས་བསྡད་ཡ་འདི། ང་རང་ཚོ་འགན་འཁྲི་ཙམ་མ་རེད། འདི་ང་རང་ཚོ་གི་མི་ཚེ་གི་རིན་ཐང་ཆེན་པོ་ཅིག་འདི་ང་རང་ཚོ་གི་མ་འོངས་པའི་བུ་རབས་ཚ་རྒྱུད་ལ་མདུན་ལམ་ཕུགས་འཕེར་བའི་མདུན་ལམ་ཅིག་བཟོ་ཡག་གི་ཆེད་དུ་ང་རང་ཚོ་འཛོམས་བསྡད་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བློས་གཏོང་གནང་ཡ་དེ་ཡང་གནས་སྐབས་ཞག་49ལ་ཁོང་རྗེས་དྲན་བྱེད་ཡ་ཙམ་མ་ཡིན་པ། བོད་རང་བཙན་སླར་གསོ་མ་བྱུང་བར་དུ་བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་གིས་སོ་སོ་བོད་ཀྱི་བུ་རབས་ཚ་རྒྱུད་ཅིག་ཡིན་བསམ་པའི་གི་འདུ་ཤེས་ཅིག་དང་ངོས་འཛིན་ཅིག་གི་ཐོག་ནས་བོད་རང་བཙན་སླར་གསོ་མ་བྱུང་བར་དུ་རྡོག་རྩ་གཅིག་སྒྲིལ་བྱེད་བྱས་ནས་རྒྱལ་ཁབ་ཀྱི་སླར་གསོ་ཡོང་ཡ། རྒྱལ་ཁབ་སླར་གསོ་ཡོང་དགོས་ཡ་དེ་བོད་ཀྱི་བུ་རབས་ཚ་རྒྱུད་ཚོ་གི་མདུན་ལམ་གྱི་ཆེད་དུ་ཡིན་པ་དེ། ད་ད་གིན་གོང་ལ་གཏམ་བཤད་གནང་མཁན་གྱིས་གསུངས་པ་ནང་བཞིན། བོད་ལ་ཡོད་ཚད་མེད་པ་ཆགས་པ་དེ་བོད་རང་བཙན་ཤོར་བ་ནས་མེད་པ་ཆགས་པ་དང་། བོད་རང་བཙན་སླར་གསོ་བྱུང་བ་ཡིན་ན་ང་རང་ཚོ་ལ་གང་ཡོད་པ་དང་གང་འདུག་གི་ཡོད་པ་དེ་རག་གི་ཡོད་ཀྱི། ཐག་གཅོད་ཅིག་དང་ངོས་འཛིན་ཅིག་དང་དེའི་དྲན་སྐུལ་ཅིག་གི་ཐོག་ནས་དེའི་ཆེད་དུ་ཁོ་རང་གི་ཆེས་རྩ་ཆེ་ཤོས་ཀྱི་སྐུ་སྲོག་དེ་བློས་གཏོང་ཚར་བ་རེད། ང་ཚོ་དང་གཏན་དུ་ཁ་བྲལ་ཚར་བ་རེད། འཛམ་གླིང་གི་དུས་རབས་21པའི་ཡར་ཐོན་གྱི་རྒྱལ་ཁབ་ཆེ་ཤོས། རང་དབང་ལུང་པ་ཆེ་ཤོས། མཐུན་རྐྱེན་ཡག་ཤོས་ཡོད་ས་གི་ལུང་པ་གཅིག་ནི། རང་གི་མི་ཚེ་གི་བདེ་སྐྱིད་མདུན་ལམ་རང་དབང་ཡོད་ཚད་བློས་གཏོང་བྱས་ནས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་གནང་ཚར་བ་རེད། བོད་པ་གཅིག་གི་ངོས་ནས་དང་བོད་ཀྱི་བུ་རབས་ཚ་རྒྱུད་གཅིག་གི་ངོས་ནས་བོད་ཀྱི་ཆེད་དུ་དེ་ལས་ལྷག་པའི་གི་བློས་གཏོང་ཡོང་ཡ་གང་ཡང་ཡོད་མ་རེད། དེ་དཔའ་བོ་བློ་དགའ་རང་བཙན་ལ་གཅིག་པུ་མ་རེད། མི་171ལྷག་གི་དམིགས་ཡུལ་དེ་དང་རེ་བ་དེ་དང་འབོད་སྒྲ་དེ་དང་ཁ་ཆེམས་དེ་གི་ཆེད་དུ་རང་ལུས་མེ་ལ་བསྲེགས་བྱས་ནས་ང་ཚོ་དང་ཁ་བྲལ་ཚར་བ་རེད། མི་171གིས་རང་ལུས་མེ་ལ་བསྲེགས་པ་གི་གནད་དོན་གཅིག་པུ་མ་རེད། བོད་ལ་དགྲ་བོ་རྒྱ་ནག་གིས་1949ལ་བཙན་འཛུལ་གྱི་བསྒྲགས་གཏམ་ཕུལ་བ་ནས་བཟུང་སྟེ་མུ་མཐུད་བྱས་ནས་བོད་ཤར་མཐའ་ནས་བོད་ཀྱི་བུ་རབས་ཚ་རྒྱུད་ཀྱི་རྒྱལ་ཁབ་ཀྱི་རང་དབང་རང་བཙན་སྲུང་སྐྱོབ་དང་རང་དབང་རང་བཙན་སླར་གསོ་གི་ཆེད་དུ་བོད་པ་ས་ཡ་3ལྷག་ས་ཡ་2ལྷག་ཅིག་གིས། ང་ཚོའི་རྒྱལ་ཁབ་སླར་གསོ་གི་ཆེད་དུ། ང་ཚོའི་བདག་དབང་སྲུང་སྐྱོབ་ཀྱི་ཆེད་དུ། ང་ཚོའི་དབུ་ཁྲིད་ལ་ཆེ་བསྟོད་དང་གུས་བཀུར་གྱི་ཆེད་དུ། ང་ཚོའི་མི་རིགས་ཀྱི་ལ་རྒྱ་གི་ཆེད་དུ། ང་ཚོའི་མི་རིགས་ཀྱི་མདུན་ལམ་གྱི་ཆེད་དུ། མདོར་ན་བོད་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ས་ཡ་2ལྷག་གིས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་ཚར་བ་རེད། ཤི་བོའི་རྒྱབ་ཀྱི་གསོན་པོ་ལབ་ཡ་དེ་ང་རང་ཚོ་ལྷག་བསྡད་ཡོད་རེད། འབྱུང་གི་ཡོད་ན་འདྲ། འབྱུང་གི་མེད་ན་འདྲ། ང་རང་ཚོ་བོད་པ་ཅིག་ཡིན་པ་དང་། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཅིག་ཡིན་པའི་ཆ་ནས། དཔའ་བོ་བློ་དགའ་རང་བཙན་ལ་ལྟ་བུ་གི་བོད་ཀྱི་སྙིང་སྟོབས་འགྲན་ཟླ་བྲལ་བའི་དཔའ་རྒོད་དེ་ཚོ་དང་དུས་ཚོད་མཉམ་དུ་བཟུང་བའི་གི་བོད་ཀྱི་གངས་ཅན་པའི་བུ་ཕྲུག་ཅིག་ཡིན་པའི་ངོས་ནས། ཤི་བོ་གི་ཁ་ཆེམས་དེ་ང་ཚོ་གསོན་པོ་ཚོ་གིས་སྒྲུབ་ཀྱི་ཡིན་ལབ་ཡ་གི་ཆོད་སེམས་དེ་དང་སྙིང་སྟོབས་དེ་སྐྱེད་བྱས་ནས། དེ་རིང་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ང་རང་ཚོ་གི་ལག་པ་ལ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གནམ་ལ་འཕྱར་བྱས་ནས་ང་ཚོ་སྤོབས་པ་ཆེན་པོས་ལངས་ནས་བསྡད་ཡོད་རེད། འདི་ང་རང་ཚོ་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ལོ་70ལྷག་ཅིག་འགྲོ་གི་ཡོད་པ་ཡིན་ན་ལས། རྒྱ་ནག་ག་ཚད་ཀྱི་སྟོབས་ཆེ་རུ་འགྲོ་གི་ཡོད་པ་ཡིན་ན་ལས། བོད་ཤི་མེད་ལབ་ཡ་གི་བརྡ་ལན་ཅིག་རེད། ང་ཚོ་བོད་ད་དུང་ཡང་གསོན་པོ་བྱས་ནས་བསྡད་ཡོད་པ་མ་ཟད། བོད་ཀྱི་བུ་ཕྲུག་ཚོ་ལ་ང་རང་ཚོའི་རྒྱལ་ཁབ་སླར་གསོ་བྱེད་ཡག་གི་སྙིང་སྟོབས་ཤི་མེད་པ། རེ་བ་ཤི་མེད་པ། རྒྱལ་ཁབ་སླར་གསོ་དེ་གི་ཆེད་དུ་ཚད་མཐོ་ཤོས་ཀྱི་བློས་གཏོང་། ཚེ་སྲོག་བློས་གཏོང་དགོས་ཀྱི་ཡོད་པ་ཡིན་ན་བློས་གཏོང་ཡག་གི་ཆོད་སེམས་ཡོད་པ། བློས་གཏོང་ཡག་དེ་ཡང་མནར་གཅོད་ཆེ་ཤོས་དང་ན་ཟུག་ཆེ་ཤོས་ཀྱི་སྒོ་ནས་བློས་གཏོང་ཡག་གི་ ཆོད་སེམས་དང་གདེང་ཚོད་ཡོད་པ་དེ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ར་སྤྲོད་བྱས་ཚར་བ་རེད། དེ་ང་རང་ཚོ་བློ་ཕམ་ཡ་ཅིག་རེད་པས་ཟེར་ན་རེད། ཕངས་སེམས་སྐྱེ་དགོས་ཡ་ཅིག་རེད་པས་ཟེར་ན་རེད། ང་ཚོའི་ན་ཟུག་ཅིག་རེད་པས་ཟེར་ན་རེད། ང་ཚོའི་མིག་ཆུ་ཅིག་རེད་པས་ཟེར་ན་རེད། ཡིན་ན་ལས་ང་རང་ཚོ་མིག་ཆུ་གཏོང་ནས་བསྡད་ན་ལ་ད་ཡ་ཡོད་མ་རེད། ང་ཚོ་ན་ཟུག་གི་འཁུན་སྒྲ་སྒྲོག་བྱས་ནས་བསྡད་བཞག་ན་ལ་ད་ཡ་ཡོད་མ་རེད། ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་གཅེས་སྲོག་ཤོར་བའི་གི་ན་ཟུག་དེ་དང་མིག་ཆུ་དེ་སྟོབས་ཤུགས་ཅིག་ལ་བསྒྱུར་གྱི་ནས་ཤ་ཁོག་ཅིག་ལ་བསྒྱུར་གྱི་ནས་དགྲ་བོ་རྒྱ་ནག་གིས་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་མི་ས་ཡ་2་ལྷག་གི་ཚེ་སྲོག་ཤོར་བའི་གི་ཤ་ཁོག་དེ་བརྗེད་མེད་ལ་བརྡ་ལན་ཅིག་གི་ཆེད་དུ་ང་དོན་གྲུབ་ལྷ་དར་དེ་རིང་འདིར་ལངས་ནས་བསྡད་ཡོད། དེ་བས་ནང་བཞིན། བོད་ཁ་བ་གངས་ཅན་པའི་བུ་ཕྲུག་ཚོ་འཛམ་གླིང་ཡུལ་གྲུ་ག་བ་ལ་ཡོད་ཡིན་ན་ལས་ང་བོད་པ་ཡིན་ལབ་ཡ་གི་སྤོབས་པ་བྱེད་པའི་དུས་ཚོད་ཅིག་རེད། འདི་ང་རང་ཚོ་གི་རྒྱལ་ཁ་ཆེན་པོ་ཅིག་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་མི་གཅིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་བོད་ཀྱི་བུ་ཕྲུག་ཅིག་ཡིན་པའི་སྤོབས་པ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་མཉམ་དུ། ལངས་ཡོང་བའི་གི་སྙིང་སྟོབས་དེ། ཁོ་རང་གི་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱེད་ཡག་གི་ཆོད་སེམས་དེ། དེའི་ལོ་རྒྱུས་དེ་དང་དེའི་བློས་གཏོང་དེ་གི་དགྲ་བོ་རྒྱ་ནག་ཡིན་པ་ཡིན་ན་ལས་ད་ལྟ་སྙིང་རྩ་འདར་དགོས་ཡག་གི་དུས་ཚོད་ཅིག་ལ་བསྡད་ཡོད་རེད། དེ་ང་རང་ཚོ་ཧ་གོ་དགོས་ཀྱི་རེད། ང་རང་ཚོ་ད་ལྟ་རྒྱལ་ཁབ་ཤོར། འཛམ་གླིང་གི་རྒྱལ་ཁབ་འདྲ་མི་འདྲ་ལ་ང་ཚོ་ཁ་འཐོར། དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་གྱར། ང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱི་དབུ་སྐྲ་དཀར་བོ་ལ་ཆགས་འགྲོ་གི་ཡོད་པ་ཡིན་ནའི་ང་ཚོ་སྙིང་སྟོབས་ཤི་ཡོད་མ་རེད། ང་ཚོ་ད་དུང་མུ་མཐུད་ནས་འཐབ་རྩོད་བྱེད་ཡག་གི་ཆོད་སེམས་བརྟན་པོ་ཅིག་ཡོད་པ་དེ། འདུ་ཤེས་ཅིག་གི་ཐོག་ནས་འགན་སེམས་ཅིག་གི་ཐོག་ནས་སྙིང་སྟོབས་ཅིག་གི་ཐོག་ནས་རེ་བ་ཅིག་གི་ཐོག་ནས་ང་ཚོ་འདིར་ལངས་གི་ཡོད་རེད། འདི་ང་རང་ཚོ་གི་མདུན་ལམ་རེད། འདི་རྒྱུན་སྐྱོང་དགོས་ཀྱི་ཡོད་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་དེ་ཞག་49་སོང་ཚར་བའི་རྗེས་ལ་བརྗེད་སོང་བ་མ་ཡིན་པ། ལོ་མཆོད་གཏོང་ཚར་བའི་རྗེས་ལ་བརྗེད་སོང་བ་མ་ཡིན་པ། ད་ལྟའི་གོང་ལ་གསུངས་པ་ནང་བཞིན་སྐར་མ་6་བྱས་པའི་གི་ཞལ་ཆེམས་དྲང་མོ་དེ་ང་རང་ཚོའི་མི་ཚེ་གི་བརྒྱུད་རིམ་གྱི་ནང་ལོགས་ལ་སོ་སོའི་བུ་རབས་ཚ་རྒྱུད་ལ་བརྩི་ཐུབ་དགོས་ཡ། སོ་སོའི་ཉི་མ་རེ་རེ་གི་བྱ་བ་དང་སྤྱོད་ལམ་བསམ་བློ་དང་འདུ་ཤེས་ཀྱི་ནང་ལོགས་ལ་ཁོ་རང་གི་ཞལ་ཆེམས་དེ་ང་ཚོས་དྲན་དགོས་ཡ། དེ་དྲན་པའི་ཐོག་ནས་ང་རང་ཚོ་གི་འགན་དེ་འཇོག་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ཞུ་ཡ་དང་། དེ་ནས་མཐའ་མ་དེ་ལ། ད་འདི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ཆ་རྐྱེན་ང་རང་ཚོ་བརྙན་ལམ་ལ་མཐོང་བསྡད་ཡ་དེ། རྒྱལ་གཅེས་པ་སངས་རྒྱས་སྐྱབས་ལགས་ཀྱིས་ཁོ་རང་ཚོ་མི་གཅིག་མ་གཏོགས་མེད་པ་ཡིན་ན་འདྲ། ཁོ་རང་གི་མཉམ་དུ་མི་གཉིས་གསུམ་མ་གཏོགས་མེད་པ་ཡིན་ན་འདྲ། མུ་མཐུད་བྱས་ནས་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ལ་ཨ་མའི་བུ་གོག་ཅིག་ཡིན་པའི་གི་སྙིང་སྟོབས་དེ་སྐྱེད་བྱས་ནས་བོད་ཀྱི་རྒྱལ་དར་དེ་དང་སོ་སོའི་དབུ་ཁྲིད་ཀྱི་སྐུ་པར་དེ་ཟིན་བྱས་ནས་ངོ་རྒོལ་བྱས་ནས་བསྡད་པ་རེད། དེ་བོད་གངས་ཅན་པའི་བུ་ཕྲུག་ཅིག་གི་སྙིང་སྟོབས་ལབ་ན་འདྲ། རྒྱལ་ཞེན་ལབ་ན་འདྲ། རིགས་ཞེན་ལབ་ན་འདྲ། མི་ཚེའི་རིན་ཐང་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ང་དོན་གྲུབ་ལྷ་དར་བོད་པ་ཅིག་ཡིན་པའི་ངོས་ནས་ངས་ཁོ་རང་དང་ད་ལྟ་བར་དུ་ཁོ་རང་ལ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ད་ལྟའི་ཆ་ལ་ནིའུ་ཡོག་དང་རྡ་རམ་ས་ལ་གཙོས་པའི་གི་འཛམ་གླིང་གི་ཡུལ་གྲུ་གང་ས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དབུས་དང་ས་གནས་ཀྱི་ཛ་དྲག་གི་ལས་འགུལ་མུ་མཐུད་ནས་འགྲོ་བཞིན་པའི་བརྒྱུད་རིམ་ནང་ལོགས་ལ། རྒྱ་ཆེའི་མི་མང་གིས་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་སྐྱོང་བའི་ཐོག་ནས་དཔའ་བོ་བློ་དགའ་ལགས་ཀྱི་སྙིང་སྟོབས་སེམས་ལ་བཞག་པའི་ཐོག་ནས་ལས་འགུལ་ཡོད་ཚད་ལ་རྒྱབ་སྐྱོར་མཉམ་ཞུགས་གནང་བསྡད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དམིགས་བསལ་ས་ཆ་འདི་ལ་ལོ་མང་པོ་ཅིག་གི་རིང་གོང་ལ་ས་གནས་གཞོན་ནུ་མུ་མཐུད་གནས་ཡ་ལ་དཀའ་ལས་མང་པོ་བྱུང་། རྒྱུན་ལས་རག་མི་རག་གི་གནད་དོན་མང་པོ་བྱུང་བའི་བརྒྱུད་རིམ་ནང་ལོགས་ལ། ད་ས་གནས་སོ་ནམ་ལ་ཚུད་པའི་གི་ད་མུ་མཐུད་བྱས་ནས་ད་ལྟ་དཔའ་བོ་ལགས་རེད། ད་ཁོང་ཚོ་གི་མུ་མཐུད་བྱས་ནས་ས་གནས་གཞོན་ནུ་དེ་མུ་མཐུད་ནས་ཟིན་བསྡད་པ་དེ་ང་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ཟུར་པ་ཅིག་དང་ད་ལྟ་ཚོགས་མི་ཅིག་ཡིན་པའི་ངོས་ནས་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མཐའ་མ་ངས་འབོད་སྐུལ་ཞུ་ཡ་ལ། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་བྱེ་བྲག་པ་སྒྲིག་འཛུགས་བྱེ་བྲག་པ་ལ་ལྟ་སྟངས་ག་རེ་ཡོད་མེད་ལ་མ་ལྟོས་པའི་བསམ་ཚུལ་མཐུན་མེད་ལ་མ་ལྟོས་པའི་ང་ཚོ་གི་སྤྱི་ཚོགས་འདི་དང་འཐབ་རྩོད་འདི་མུ་མཐུད་གནས་དགོས་ཀྱི་ཡོད་རེད། དེ་གནས་ཡ་ལ་ང་ཚོའི་བོད་གཞུང་བོད་མིའི་སྒྲིག་འཛུགས་ག་རེ་ཞུ་གི་ཡོད་པ་ཡིན་ན་ལས་རྡ་རམ་ས་ལ་ཡོད་པ་དེ་ང་རང་ཚོ་གི་སྲིད་གཞུང་བླ་ན་མེད་པའི་སྲིད་གཞུང་ཆགས་ཀྱི་ཡོད་རེད། དེ་ལ་ང་ཚོ་གི་གུས་བཀུར་རྒྱབ་སྐྱོར་འགྱུར་བ་མེད་པ་དགོས་ཡ། ས་གནས་འདི་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་མུ་མཐུད་གནས་དགོས་ཡ་གལ་ཆེན་པོ་ཡིན་པའི་ཆ་ནས། མ་འོངས་པ་གཞོན་ནུའི་རྒྱུན་ལས་རྒྱལ་བའི་གི་སྐས་མཚམས་ལ་ཁྱེད་རང་ཚོ་ཕ་མ་ཚོ་གིས་སོ་སོའི་བུ་ཕྲུག་དེ་ཚོ་གཞོན་ནུའི་ས་གནས་རྒྱུན་ལས་ཀྱི་ནང་ལོགས་ལ་ཡར་བཏང་ཡ་དང་གཞོན་ནུའི་ཚོགས་མི་བཟོ་ཡ་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཁེ་ཕན་ཞིག་མ་རེད། དེ་ང་རང་ཚོ་བོད་མིའི་མདུན་ལམ་བོད་འཐབ་རྩོད་ཀྱི་ཆེད་དུ་སྒྲིག་འཛུགས་འདི་ངེས་པར་དུ་གནས་དགོས་ཀྱི་ཡོད་པའི་ཆ་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་གཙོས་པའི་འཐབ་རྩོད་དང་འབྲེལ་བ་ཡོད་པའི་སྤྱི་ཚོགས་ཀྱི་བདེ་རྩ་དང་འབྲེལ་བ་ཡོད་པའི་བོད་པའི་རྡོག་རྩ་གཅིག་སྒྲིལ་དང་འབྲེལ་བ་ཡོད་པའི་ཚོགས་པ་སྒྲིག་འཛུགས་ཀྱི་ལས་གནས་ཀྱི་ནང་ལོགས་ལ་ང་ཚོའི་གཞོན་སྐྱེས་ཚོ་མུ་མཐུད་ཡར་ སྐྱེད་སྲིང་བྱེད། དེའི་ནང་ལོགས་སླེབས་དགོས་ཡ་འདི་ང་ཚོའི་འཐབ་རྩོད་རྩིས་བྱེད་སྟངས་བྱེད་དང་འཐབ་རྩོད་རྒྱུན་སྐྱོང་བྱེད་སྟངས་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཕ་མ་ཚོ་གིས་དེ་སོགས་ཀྱི་ཐོག་ལ་དེ་ནི་ངེས་པར་དུ་མ་འོངས་པ་ཅིག་སོ་སོའི་བུ་ཕྲུག་ལ་སློབ་གསོ་རྒྱག་སེམས་ཤུགས་སྤར་ཡ་རྒྱབ་སྐྱོར་བྱེད་ཡ་གནང་རོགས་གྱིས་ཟེར་ཞུ་ཡ་ཡིན། དེ་ནས་ངས་ད་ཁ་སང་ས་ཆ་མང་པོ་ལ་ངས་ཞུ་བ་ཡིན། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་ནང་ལོགས་ལ་གལ་ཆེ་ཤོས་གཅིག་དེ། བོད་པའི་རིག་གཞུང་བདག་པོ་རྒྱག་སྐོར་ལ་ཤུགས་ཆེན་པོ་གསུངས་ཡོད་རེད། རིག་གཞུང་གི་སྲོག་རྩ་དེ་སྐད་དང་ཡི་གེ་ཆགས་བསྡད་ཡོད་རེད། ངས་ཁ་སང་ཞུ་རྒྱུ་བྱུང་། ད་ང་ཚོ་གི་དཔའ་བོའི་ཞལ་ཆེམས་སྒྲུབ་ཡ་ཉི་མ་རེ་རེ་གི་ནང་ལོགས་བྱེད་ཡ་ཡོད་པ་དེ་ག་རེ་ལབ་ན། ཕ་མ་ཚོ་གིས་སོ་སོའི་བུ་ཕྲུག་གི་བསམ་བློ་དེ་བོད་པ་ཅིག་གི་བསམ་བློ་བཟོ་དགོས་ཡ། བོད་པའི་རྒྱལ་ཞེན་ཡོད་པ་ཅིག་བཟོ་དགོས་ཡ། ང་ཚོའི་བུ་ཕྲུག་ཚོ་གི་ཁ་དང་ལྕེ་ལེ་དེ་བོད་པའི་ཁ་དང་ལྕེ་ལེ་ཅིག་བཟོ་དགོས་ཡ། བོད་སྐད་བོད་ཡིག་དང་བོད་པའི་རྒྱལ་རབས་དེ་རྩིས་ཡག་པོ་ཅིག་བྱེད་དགོས་ཡ་དེ། ད་འཐབ་རྩོད་རྩིས་སྤྲད་སྟངས་ཀྱི་ད་ཚད་མཐོ་ཤོས་ཀྱི་གོ་རིམ་དེ་རེད། དེ་ཉི་མ་རེ་རེ་ང་ཚོ་གི་ལག་ལེན་བསྟར་ཡ་ཡོད་རྒྱུ་འགན་འཁུར་ཡ་ཡོད་རྒྱུ་གི་གནད་དོན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་སོ་སོའི་བུ་ཕྲུག་གཟའ་མཇུག་གི་སློབ་གྲྭ་ལ་བཏང་གི་མིན་ན། ད་དཔའ་བོ་བློ་དགའ་ལགས་ཀྱི་ཐུགས་རེ་དང་ཁ་ཆེམས་འབྲེལ་བའི་ཐོག་ནས་ད་ནས་བཟུང་སྟེ་གཟའ་མཇུག་གི་སློབ་གྲྭ་ལ་གཏོང་དགོས་ཡ། སོ་སོའི་ནང་ལ་བུ་ཕྲུག་ཚོ་ལ་བོད་སྐད་བོད་ཡིག་བསླབ་དགོས་ཡ་དེ། ད་དཔའ་བོའི་ཞལ་ཆེམས་ནང་ནས་ད་གལ་ཆེ་ཆེ་ཅིག་རེད། བོད་མི་རིགས་གསོན་པོ་བྱས་ནས་གནས་ཡག་གི་ཐབས་ལམ་དེ་ཡང་དེ་རེད། ང་ཚོའི་འཐབ་རྩོད་རྒྱུན་སྐྱོང་སྟངས་དེ་ཡང་དེ་རེད། དེ་ཚང་མ་གིས་དེ་ནས་ཐུགས་ཁུར་བྱེད་རོགས་གྱིས་ཞུ་དགོས། བཀའ་དྲིན་ཆེ། དོན་གྲུབ་ལགས་ད་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་མུ་མཐུད་ནས་གི་དེ་སྐད་འབོད་ཁ་ཤས་རྒྱག་ཡིན། ཨ་ནི།